བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་དབུས་འོས་བསྡུ་ལས་ཁང་གི་ཚབ་ཞུས་ཏེ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ངས་བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་ལེའུ་བཞི་པ་ནས་མར་ཞུ་གི་ཡིན། ད་ལེའུ་བཞི་པ་བར་དེ་ཁ་སང་སྐུ་ངོ་རྣམ་པ་གཉིས་ཞུས་ཟིན་པ་དེ་ནས་མར་ཞུ་ཚང་ནས་མར་ཞུ་གི་ཡིན་ཟེར་ཞུ་གི་ཡོད། ད་ང་ཚོའི་བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་ལེའུ་བཞི་པ་དེ་ཨ་ནི་བོད་མི་མང་སྤྱི་འཐུས་འོ་དེ་གི་སྐོར་རེད་ཟེར་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཟེར་ཡ་དེ་ད་ལེའུ་བཞི་པ་ནས་མར་འོ་དེ་ཚོའི་དབུ་བཙུགས་འདུག་རེད་བ། ད་ལེའུ་བཞི་པ་དེ་གི་ནང་གསེས་དོན་ཚན་37པ་དེ་ནས་མར་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ཀྱི་ཡོང་ཁུངས་དང་གྲངས་ཚད། འོ་ད་ལེའུ་བཞི་པ་ནས་མར་དེ་ག་ལ་ནས་བོད་མི་མང་གི་སྤྱི་འཐུས་ཀྱི་གྲངས་ཀ་གི་ཚད་ཨ་ནི་དེ་ག་འབྱུང་ཁུངས་འོ་དེ་ཚོ་གསུངས་པ་རེད། བཅའ་ཁྲིམས་དོན་ཚན་37པའི་དགོངས་དོན་བོད་མི་མང་སྤྱི་འཐུས་ཀྱི་ཡོང་ཁུངས་དང་རྩ་འབོར་གྱི་གྲངས་ཚད། ད་བཅའ་ཁྲིམས་དོན་ཚན་37པ། དེ་ཡི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། བོད་མིའི་བཅའ་ཁྲིམས་ཀྱི་ནང་ལ་བོད་མི་མང་གི་རེད་བ་སྤྱི་འཐུས་ཀྱི་གྲུབ་ཆ་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཟེར་འོ་དེ་ཚོ་གསུངས་ཡོད་རེད། འོ་དེ་བཞག་འགྲོ་དུས་ད་དེ་ནས་མར། བོད་ཀྱི་ས་ཁུལ་ཆོལ་ཁ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་ཕོ་མོ་ཆད་མེད་བཅུ་རེ་དང་། དེའི་ནང་ཉུང་མཐར་བུད་མེད་གཉིས་རེ་དགོས། ད་བོད་ཀྱི་ས་ཁུལ་ཆོལ་ཁ་རེ་ནས་ག་རེ་ལབ་ན། ད་ང་རང་ཚོ་ཆོལ་ཁ་གསུམ་ཡོད་ཡིན་ཙང་ཆོལ་ཁ་རེ་ནས་བུད་མེད་ག་རེ་བུད་མེད་ཀྱི་སྤྱི་འཐུས་ཕོ་མོ་ཆད་མེད་ཀྱི་10དགོས་ཀྱི་རེད། 10ཡི་ནང་ནས་ག་རེ་གལ་སྲིད་10ཡོད་པ་ཡིན་ན་སོ་སོའི་འོས་ཤོག་བླུགས་འོང་དུས། མི་འོས་ཤོག་བླུགས་སའི་གི་ཤོག་གུ་དེའི་ནང་ལ་ང་ཚོས་ག་རེ་ལབ་ན། ཆོལ་ཁ་རེ་ནས་མི་10བླུགས་ས་གི་དེ་འདྲའི་ས་མིག་ཡོད་རེད། ད་བཅུ་ཆ་དེ་བཀང་བསྡད་ཡིན་ན་བཅུ་ཆ་བླུགས་ཐུབ་ཀྱི་ཡོད་ན་ཨ་ནི་དེ་གི་ནང་ལ་ཉུང་མཐར་བུད་མེད་གཉིས་དགོས་ཀྱི་རེད་ཟེར་འོ་དེ་གསུངས་པ་རེད། ཆོལ་ཁ་གཅིག་གི་ནང་ལ་སྤྱི་འཐུས་10དགོས་ཀྱི་རེད་བ། 10ཡི་ནང་ནས་བུད་མེད་གཉིས། 10ཐམ་པ་བླུགས་ཐུབ་ཀྱི་ཡོད་ན་10ཐམ་པ་བླུགས་དུས་ཨ་ནི་དེའི་ནང་ལ་བུད་མེད་གཉིས་ངེས་པར་དུ་བླུགས་དགོས་ཀྱི་རེད། ད་སོ་སོས་ང་ཚོས་ག་རེ་ལབ་ན་སྤྱི་འཐུས་ཀྱི་འོས་ཤོག་བླུགས་འོང་དུས་ཨ་ནི་མིང་དང་ཆེད་མིང་། ཕ་ཡུལ། ད་ལྟའི་སྡོད་གནས། ཨ་ནི་ད་ལྟའི་ལས་སྣེ་ཟེར་བ་སྔོན་གྱི་ལས་སྣེ་ཟེར་བ་དེ་ཚོ་ཚང་མ་བཀང་ས་ཡོད་རེད་བ། ད་དེ་འདྲའི་གནས་སྟངས་དེ་འདྲའི་མང་པོ་ཅིག་ཡོད་ཡིན་ཙང་ཡང་ཁ་ཤས་ཀྱིས་ཨ་ནི་འོས་ཤོག་བླུགས་ཡོད་སྐབས་སུ་ཆོལ་ཁ་གཅིག་གི་ནང་ལ་མི་10ཐམ་པ་ཆ་ཚང་བླུགས་མ་ཐུབ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ། ད་མིང་དང་ཚང་མ་ཧ་མ་གོ་ཞིག་ཨ་ནི་མིང་ཧ་གོ་བ་ཙམ་གྱིས་ཕན་གྱི་མ་རེད། མི་དེ་གི་སྤུས་ཚད་དང་ཨ་ནི་བོད་མི་མང་གི་ག་རེ་ཟེར་སྤྱི་འཐུས་ཟེར་ཡ་དེ་མི་མང་གི་སྐུ་ཚབ་མཚོན་མཁན་གྱི་བླུགས་དགོས་པ་ཡིན་ཙང་ཨ་ནི། སོ་སོའི་མི་འོས་ཤོག་འཕེན་མཁན་དེ་གི་མི་10ཐམ་པ་ཆ་ཚང་ཧ་མ་གོ་བ་ཡིན་ན་ཨ་ནི་མི་དགུ་བླུགས་པ་ཡིན་ན་དེ་གི་ནང་ལ་བུད་མེད་གཅིག་དགོས་རེད་ད། རེད་བ། 10ཐམ་པ་བླུགས་ན་བུད་མེད་གཉིས་དགོས་ཀྱི་འདུག་བ། མི་དགུ་བླུགས་པ་ཡིན་ན་བུད་མེད་གཅིག་ད་གལ་སྲིད་ག་རེ་ལབ་ན་མི་10ཐམ་པ་ཡ་ད་དགུ་དེ་འདྲ་བླུགས་ཡ་མ་རེད། མི་བརྒྱད་ཙམ་བླུགས་ཡ་ད་བདུན་འདྲ་དེ་འདྲ་བླུགས་པ་ཡིན་ན། ད་ཡང་སོ་སོའི་བླུགས་མ་ག་རེ་ཟེར་ན་ཕར་ཕྱོགས་འོས་ཤོག་བླུགས་སའི་གི་འོས་གཞི་འོས་མི་དེ་ཏག་ཏག་ངོ་མ་ཤེས་བརྒྱད་འདྲ་མོ་དེ་འདྲ་མི་སྲིད་བླུགས་ཉིན་མ་རག་འོས་འཕེན་དེ་གི་དེ་འདྲ་བླུགས་མ་ཐུབ་པ་ཡིན་ན་བརྒྱད་ཙམ་བླུགས་པ་ཡིན་ན་ད་དེ་གི་ནང་ལ་བརྒྱད་དེ་བུ་རྐྱང་པ་བརྒྱད་བླུགས་ན་ཡང་འགྲིག་གི་རེད། བུ་མོ་རྐྱང་པ་བརྒྱད་བླུགས་ན་ཡང་འགྲིག་གི་རེད། ཕོ་མོ་ཆད་མེད་ཀྱི་བརྒྱད་བླུགས་ན་ཡང་འགྲིག་གི་རེད། འོ་དེ་ཚོ་ཞུས་ཡོད་རེད་བ། ཉུང་མཐར་བུད་མེད་གཉིས་དགོས་ཀྱི་རེད་ཟེར་ན་ད་10ཐམ་པ་བླུགས་ན་ངེས་པར་དུ་བུད་མེད་གཉིས་དགོས་ཨ་ཅེ། གལ་སྲིད་བུད་མེད་གཉིས་བླུགས་ཐུབ་པ་མེད་པ་བྱས་དེ་འདྲས་ཅི་འདྲ་ཡིན་ན་ཡང་སོ་སོའི་འོས་ཤོག་དེ་རྩིས་མེད་འགྲོ་ཡི་ཉེན་ཁ་ཡོད་རེད་བ། མི་10ཐམ་པ་བླུགས་དགོས་ཀྱི་རེད་ཟེར་ན་10ཐམ་པ་བླུགས་ས་དེ་ལ་10ཐམ་པ་བླུགས། 10ཐམ་པ་དེ་ལ་བུད་མེད་གཉིས་བཀང་མེད་པ་ཡིན་ན་ཡང་འོས་ཤོག་རྩིས་མེད་འགྲོ་ཡི་ཉེན་ཁ་ཡོད་ཡིན་ཙང་འོ་དེ་ཚོའི་དང་པོ་ནས་ད་ལྟ་འོས་ཤོག་མ་བླུགས་པའི་སྔོན་ལ་ནས་སོ་སོའི་གྲ་སྒྲིག་བཟོ་ཡ་དུས་ཚོད་ཡོད་སྐབས་ཟེར་ན་ཨ་རེ་ངས་མི་10ཐམ་པ་བླུགས་ན་མི་10ཐམ་པ་ནང་ལ་བུད་མེད་གཉིས་བླུགས་དགོས་ཀྱི་འདུག་ཨ། གལ་སྲིད་དགུ་བླུགས་པ་ཡིན་ན་དེའི་ནང་ལ་བུད་མེད་གཅིག་དགོས་ཀྱི་འདུག་ཨ། ད་བརྒྱད་མ་བྱས་མི་ཚེ་བླུགས་ཐུབ་ཀྱི་མེད་ན་ཨ་ནི་སོ་སོས་ག་རེ་བླུགས་ན་འགྲིག་གི་འདུག་ཨ་བསམ་ཡ་དེ་སོ་སོའི་འོས་འཕེན་མཁན་དེ་གིས་ད་ག་རེ་ཟེར་ན་འོས་ཤོག་བླུགས་ས་མ་འགྲོ་ཡི་སྔོན་ལ་ནས་སྤྱིར་བཏང་སོ་སོའི་སྤྱི་འཐུས་ག་རེ་དེ་ག་རེ་བླུགས་པ་དེ་དང་པོ་སྔོན་ཚུད་ནས་ཨ་ནི་མི་དེ་གི་སློབ་སྦྱོང་དང་ཤེས་ཚད་དང་དེ་ཚོ་ལ་ཚང་མ་ལྟ་དགོས་པ་དང་དེ་ཧ་གོ་ན་དེ་དེ་ཡི་ཕ་ཡུལ་ག་བ་མིང་དང་ཆེད་མིང་ག་རེ་རེད་འདུག་ཕ་ཡུལ་ག་བ་རེད་འདུག་ཨ་ནི་ད་ལྟའི་སྡོད་གནས་ག་བ་རེད་འདུག་ཨ་ནི་ད་ལྟའི་གི་ལས་སྣེ་ཟེར་བ་སྔོན་གྱི་ལས་སྣེ་ག་རེ་རེད་འདུག་ཟེར་བ་དེ་ཚོ་ཚང་མ་ཧ་གོ་དགོས་རེད་བ། འོ་དེ་ཚོ་ཅིག་ཞུ་གི་ཡོད། ད་ཆོལ་ཁ་གསུམ་ནས་འཐུས་མི་རེད་བ་སྤྱི་འཐུས་མི་གཅིག་གཅིག་རེ་དགོས་ཀྱི་རེད། ད་ཨ་ནི་ཆོས་བརྒྱུད་ཁག་ནས་ག་རེ་དགོས་ལབ་ན། རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་གཡུང་དྲུང་བོན་དང་བཅས་པ་ལྔ་པོ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ད་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་དེ་གའི་ནང་ལ་ཨ་ནི་ག་རེ་ཟེར་ན་ཆོས་བརྒྱུད་རེ་གའི་ནང་ལ་སྤྱི་འཐུས་འོས་བསྡུ་བྱས་པའི་ཨ་ནི་སྤྱི་འཐུས་གཉིས་རེ་དགོས་ཀྱི་རེད་ཟེར་དུས་ད་ཆོས་བརྒྱུད་ ཁ་ལ་སྤྱི་འཐུས་གཉིས་རེ་གཉིས་རེ་ཆོས་བརྒྱུད་ལྔ་ཡི་ནང་ལ་སྤྱི་འཐུས་10་ཐམ་པ། ཆོལ་ཁ་གསུམ་གྱི་ནང་ལ་བཅུ་རེ་བཅུ་རེ་བཟོ་དུས་སྤྱི་འཐུས་30། སྤྱི་འཐུས་40་དེ་འདྲ་འགྲོ་སོང་བ། ད་འདི་གི་ནང་ལ་ད་ལྟ་གང་ལ་ཆོལ་ཁ་དང་ཆོས་བརྒྱུད་ཟེར་དེ་ཚོའི་གཙོ་བོ་ག་རེ་ལབ་ན་རྒྱ་གར་བོད་ཡུལ་འབྲུག་རྒྱ་བོད་འབྲུག་གསུམ་ལ་འོ་དེ་ཞིག་འགྲིག་གི་རེད། སྤྱི་འཐུས་བླུག་ས་དེ་འོ་དེ་རེད། བྱང་ཨ་རི་དང་ལྷོ་ཨ་རི་ཁུལ་གནས་སྡོད་བོད་མིའི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས། ད་ཕྱི་རྒྱལ་ཁག་ལ་ཞུ་བ་ཡིན་ན། བྱང་ཨ་རི་དང་ལྷོ་ཨ་རི་ད་ཨ་རི་ཁུལ་གྱི་གནས་སྡོད་བོད་མིའི་ཁོངས་ནས་སྤྱི་འཐུས་གཉིས། རེད་བ། བོད་མི་གི་ཁོངས་ནས་སྤྱི་འཐུས་གཉིས་བྱས། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གནས་སྡོད་བོད་མིའི་ཁོངས་ནས་སྤྱི་འཐུས་གཉིས། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་ནས་གནས་སྡོད་ཀྱི་བོད་མི་གི་ཁོངས་དེ་ད་སྤྱི་འཐུས་གཉིས། ཨ་རི་ལ་གཉིས། སྤྱི་འཐུས་བཞི་ཆགས་སོང་བ། ཕྱི་རྒྱལ་ཁག་ནས་སྤྱི་འཐུས་བཞི། རྒྱ་བོད་འབྲུག་གསུམ་ཕུད་པའི་ཨེ་ཤ་ཡ་དང་ཨོ་སི་ཀྲི་ལི་ཤི་ཡའི་ཁུལ་གནས་སྡོད་བོད་མིའི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཅིག་བཅས་བོད་མི་མང་སྤྱི་འཐུས་ཀྱི་རྩ་འབོར་45་ངེས་པ་ཡིན། ད་ཕྱི་རྒྱལ་ཁག་ཨ་རིའི་ཁུལ་ལ་ག་རེ་ཟེར་ན། འོས་བསྡུ་བྱས་པའི་སྤྱི་འཐུས་གཉིས། ཡུ་རོབ་ཁག་ལ། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་ལ་འོས་བསྡུ་བྱས་པའི་སྤྱི་འཐུས་གཉིས། ཨ་ནི་རྒྱ་བོད་འབྲུག་གསུམ་ཕུད་པའི་ཨེ་ཤི་ཡའི་ཁུལ་ལ་དང་། འོ་དེ་འདྲ་ལ་རེད་བ། ད་སྤྱི་འཐུས་གཅིག་བཟོ་དུས་མདོར་བསྡུས་པ་ཞུ་བ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་གནས་སྡོད་ཀྱི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་ལྔ། སྤྱི་འཐུས་ལྔ་ཟེར་དུས་ཨ་ནི་སྤྱི་འཐུས་45། འོ་དེ་ཚོ་གི་གྲངས་ངེས་པ་བྱོས། ད་རྒྱ་བོད་འབྲུག་གསུམ་ལས་གཞན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིའི་ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འོས་གཞིར་ཞུགས་པ་དང་འོས་འཕེན་མི་ཆོག་ད་རྒྱ་བོད་འབྲུག་གསུམ་ནས་ཕུད་པའི་ཨ་ནི་བོད་མི་གི་གནས་སྡོད་ག་བ་ནས་ཡིན་ན་ཡང་ཆོལ་ཁ་དང་ཆོས་བརྒྱུད་ཟེར། ཆོལ་ཁ་ཡིན་ན་ཡང་རེད། ཆོས་བརྒྱུད་ཡིན་ན་ཡང་རེད། དེ་ཡི་ནང་ལ་ང་སྤྱི་འཐུས་ཀྱི་འོས་གཞི་ལངས་མཁན་ཅིག་ཡིན་ན། ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན། ང་སྤྱི་འཐུས་འོས་གཞི་ལངས་ཀྱི་ཡིན། ཆོལ་ཁ་འདི་ཡི་ཁོངས་གཏོགས་ནས་ང་སྤྱི་འཐུས་འོས་གཞི་ལངས་ཀྱི་ཡིན། ཨ་ནི་ཆོས་བརྒྱུད་འདིའི་ཁོངས་གཏོགས་ང་སྤྱི་འཐུས་འོས་གཞི་ལངས་ཀྱི་ཡིན། དུས་ཚོད་གསུང་ཡ་ཡོད་མ་རེད། ཨ་ནི་འོས་འཕེན་པ་ཅིག་ཡིན་ན་ཡང་འོས་འཕེན་མཁན་དེ་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་མཁན་དེ་ཚོས་ཀྱིས་ངས་ག་རེ་ལབ་ན་ང་རང་ཆོལ་ཁ་འདི་ཡིན། ཆོལ་ཁ་འདིའི་ཁོངས་གཏོགས་ནས་སྤྱི་འཐུས་འདི་འོས་ཤོག་བླུག་གི་ཡིན་ཟེར་དུས་ཚོད་གསུངས་པ་དང་། ཡང་ན་ང་ཆོས་བརྒྱུད་འདི་འདྲས་ཀྱི་ཡིན། ཆོས་བརྒྱུད་འདིའི་ཁོངས་གཏོགས་ནས་ངས་འོས་ཤོག་འདི་བླུག་གི་ཡིན་ཟེར་འོ་དུས་ཚོད་ཡོད་མ་རེད། དེ་བོད་མིའི་སྒྲིག་འཛུགས་ག་རེ་ཟེར་ན། འོས་བསྡུ་གི་སྒྲིག་གཞི་ཁོ་རང་གི་ནང་ལ་གསལ་པོ་གསལ་རྐྱང་འོ་དུས་ཚོད་གསུངས་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་དེ་ཚོས་ཀྱི་ད་སོ་སོའི་གི་གནས་སྡོད་སོ་སོའི་གི་ཁོངས་གཏོགས་ནང་ལ་ཡ་ག་རེ་ལབ་ན་བཞུགས་བསྡད་སའི་ས་གནས་དེ་ལ་བོད་མི་སྤྱི་འཐུས་ཡ་གདམ་ཡ་མ་གཏོགས་ཆོལ་ཁའི་ཐོག་ནས་གདམ་གི་ཡིན་ཟེར་ཏེ་ཆོས་བརྒྱུད་ཐོག་ནས་གདམ་གི་ཡིན་ཟེར་དེ་འདྲ་གདམ་ཡ་མེད་ག་ཅིག་ཨ་ནི་འོས་མི་བཞེངས་མཁན་ཡིན་ན་ཡང་ང་ཆོལ་ཁའི་ཁོངས་ནས་ལངས་གི་ཡིན། ཨ་ནི་ཆོས་བརྒྱུད་ཁོངས་ནས་ཡང་བཞེངས་གི་ཡིན་ཟེར་ཕྱི་རྒྱལ་ཡུལ་གྲུ་ཁག་ལ་འོ་དུས་ཚོད་ཡོད་མ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། རྒྱ་གར་བལ་ཡུལ་འབྲུག་གསུམ་དེ་ལ་ཨ་ནི་ཆོལ་ཁ་ག་རེ་ཆོལ་ཁ་ཡིན་ན་སོ་སོའི་ཆོལ་ཁའི་ཁོངས་གཏོགས་ནས་ཀྱི་ག་རེ་ཟེར་སྤྱི་འཐུས་བཞེངས་ཡ་ཡོད་མཁན་ཅིག་འོས་འཕེན་མཁན་ཡིན་ན་སོ་སོའི་ཆོལ་ཁའི་ཁོངས་གཏོགས་ནས་འོས་འཕེན་མཁན་འཕེན་ཆོག་པ་ཅིག་ཆོས་བརྒྱུད་ཡིན་ན་སོ་སོའི་ཆོས་བརྒྱུད་ཀྱི་ཐོག་ནས་འོས་བཞེངས་པ་ཡིན་ན་ཡང་བཞེངས་ཆོག་པ་ཅིག་འོས་འཕེན་མཁན་དེ་ཡང་སོ་སོའི་ཆོས་བརྒྱུད་ནས་འོས་འཕེན་ཆོག་གི་རེད། འོ་དུས་ཚོད་གསུངས་པ་རེད། དོན་ཚན་38་པ་བོད་མི་མང་སྤྱི་འཐུས་ཀྱི་སྐབས་ཡུན་ཚད། བོད་མི་མང་སྤྱི་འཐུས་སྐབས་རེའི་ཡུན་ཚད་དམ་བཅའ་འབུལ་ཉིན་ནས་བཟུང་ལོ་5་རེད། ད་བོད་མི་གི་སྤྱི་འཐུས་བཞེངས་ནས་ག་དུས་ག་རེ་ལབ་ན་ལོ་ཚད་ག་ཚོད་རེད་ལབ་ན་སྐབས་གཅིག་གི་ལོ་ཚད་ལ་ལོ་5་རེ་རེད། འོ་ན་ལོ་5་དེ་ག་འདྲས་བརྩི་གི་རེད་ཟེར་ན་ད་བོད་མི་གི་སྤྱི་འཐུས་ཡ་བཞེངས་ནས་དམ་བཅའ་འབུལ་ཡ་ཅིག་ཡོད་རེད་བ། འོ་དམ་བཅའ་འབུལ་ཉིན་ནས་བརྩིས་ནས་ཉི་མ་དེ་ནས་བརྩིས་ནས་ཨ་ནི་ལོ་5། ལོ་5་ཡི་རིང་ལ་ཡུན་ཚད་གཅིག་སྐབས་གཅིག་གི་ཡུན་ཚད་ལ་ཨ་ནི་ལོ་5་རེད། འོ་དུས་ཚོད་སོང་བ་ཅིག་དོན་ཚན་39་པ་བོད་མི་མང་སྤྱི་འཐུས་ཀྱི་འོས་ཆོས། ད་བོད་མི་གི་སྤྱི་འཐུས་བཞེངས་པ་ལ་སྤྱི་འཐུས་དེ་ལ་འོས་ཆོས་ག་རེ་ཚང་དགོས་ཀྱི་རེད། སྤྱི་འཐུས་ཡ་གཅིག་ཡ་ལ་བཞེངས་པ་ལ་ཨ་ནི་དེ་ལ་ཁྱད་ཆོས་ག་རེ་ག་རེ་དགོས་ཀྱི་རེད། འོ་དེ་ཟེར་བ། ད་དེ་ལ་ཁྱད་ཆོས་ག་ཚོད་དགོས་ཀྱི་རེད་ཟེར་ན་ད་ལྟ་འོས་བསྡུ་གི་སྒྲིག་གཞི་གཞི་བཞག་བྱེད་འགྲོ་བ་ཡིན་ན་དགུ་ཅིག་ཡོད་རེད། ད་ལྟ་དགུ་དེ་ངས་འདི་ནས་མར་ཞུ་གི་ཡིན། ད་སོ་སོ་མི་གཅིག་ཡ་སྤྱི་འཐུས་ཀྱི་འོས་མི་བཞེངས་པ་ལ་སོ་སོ་ལ་ཁྱད་ཆོས་དགུ་དེ་ཚང་བ་ཡིན་ན་ཨ་ནི་འོས་མི་ལ་བཞེངས་ཆོག་པ་ཅིག་ད་ཁྱད་ཆོས་དགུ་ཡི་ནང་ནས་དགུ་པོ་གང་རུང་ཅིག་མ་ཚང་བ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་འོས་ཆོས་དེ་མ་ཚང་བ་ཡིན་ཙང་འོས་བསྡུ་འོས་མི་ལ་བཞེངས་མི་ཆོག་པ་འོ་དེ་ཟེར་རེད། འོ་ད་དོན་ཚན་39་པའི་གི་ནང་གསེས་དང་པོ་ཁྱད་ཆོས་དང་པོ་དེ་རེད་བ། བོད་མི་མང་སྤྱི་འཐུས་ཀྱི་འོས་གཞིར་ཞུགས་པ་ལ་དང་པོ་དེ་བོད་ཀྱི་ཡུལ་མི་ཡིན་པ། བོད་མི་གི་སྤྱི་འཐུས་ཀྱི་བཞེངས་པ་ལ་བཞེངས་མཁན་གྱི་མི་དེ་བོད་ཀྱི་ཡུལ་མི་ཡིན་དགོས་རེད། གཉིས་པ། རང་ལོ་25་ཧྲིལ་པོ་ལོན་པ། ད་བོད་ཀྱི་ཡུལ་མི་ཡིན་པ་དེའི་སྟེང་ལ་ཁོ་རང་ག་རེ་ཡོད་དགོས་ལབ་ན་དགུང་ལོ་དེ་25། ཧྲིལ་པོ་སོན་ཚར་མཁན་ཅིག་དགོས་ཀྱི་རེད། གསུམ་པ། ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱིས་རིག་འཚོ་མ་ཟིན་པའི་གསལ་བསྒྲགས་བྱས་པ་མ་ཡིན་པ་ལབ་དུས། ད་དེ་འདྲ་བ་སྤྱི་འཐུས་འོས་མི་བཞེངས་མཁན་དེ་ཡང་ན་ཁྲིམས་ཁང་ཡང་ན་སྨན་པ་ཚད་ལྡན་མཁན་རེད་བ། སྨན་པ་ཚད་ལྡན་ཅིག་ཨོ་དེ་མི་དེ་ལ་ཨ་ནི་རིག་འཚོ་མ་ཟིན་པ་ཟེར་བ། རིག་འཚོ་མ་ཟིན་པ་གསལ་བསྒྲགས་བྱས་པ་མ་ཡིན་པ། རིག་འཚོ་ཟིན་གྱི་མ་རེད་ཟེར་གསལ་བསྒྲགས་བྱས་པ་མ་ཡིན་པ་ཅིག་དགོས་ཀྱི་རེད། གལ་སྲིད་དེ་འདྲ་སྤྱི་འཐུས་ལངས་མཁན་གྱིས་ཁོ་ལ་རིག་འཚོ་ཟིན་ཡོད་མ་རེད་ཟེར་གསལ་བསྒྲགས་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་འོས་ཆོས་དུ་ཚང་གི་མ་རེད་བ། འོ་དེ་ཚོ་རེད། བཞི་པ། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ། སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གྱི་གང་ཟག་དེ་བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ་ཅིག་རེད་བ། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ་ཅིག་དགོས་ཀྱི་རེད། བུ་ལོན་སྒྲུབ་འཇལ་མ་ཐུབ་པ་ཡིན་མཁན་ཅིག་སྤྱི་འཐུས་ཀྱི་འོས་མི་བཞེངས་ལ་ཨ་ནི་འོས་ཆོས་དུ་ཚང་གི་མ་རེད། འོས་ཆོས་དུ་མ་ཚང་ན་དེ་འདྲ་བ་གང་ཟག་དེ་ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་ཡང་བཞེངས་ཡ་གི་ད་གོ་སྐབས་དུ་མ་སོང་ན་ཡོད་མ་རེད། ལྔ་པ། ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ། སྤྱི་འཐུས་འོས་མི་བཞེངས་མཁན་གང་ཟག་དེ་ལ་ཨ་ནི་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ་ཅིག་དགོས་ཀྱི་རེད། གལ་སྲིད་ཁྲིམས་ཁང་ནས་ནག་ཉེས་ཕོག་བསྡད་མཁན་ཅིག་ཡིན་ན། ཨ་ནི་དེ་འདྲ་བ་དེ་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མ་རེད། སྤྱི་འཐུས་ཀྱི་འོས་ཆོས་མ་ཚང་ཡིན་ན་ཨ་ནི་སྤྱི་འཐུས་འོས་ཆོས་རེད་བ། འོས་མི་ལ་ལངས་ཡ་ཡོད་མ་རེད། འོ་དེ་ཅིག་བྱས། ད་དྲུག་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅེས་པ་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་གཤམ་འོག་ལས་ཁུངས་ཁག་ཏུ་སྲི་ཞུ་སྒྲུབ་བཞིན་པའི་གཏན་འཇགས་ལས་བྱེད་དང་ཆོད་གན། དམིགས་བསལ་ལས་བྱེད་བཅས་ལ་གོ་དགོས་ཤིང་། ཨོ། ད་ག་རེ་ལ་དེའི་ནང་ལ་དོན་ཚན་དྲུག་པ་དེ་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་དེ་འདྲ་བ་གང་ཟག་ཅིག་ད་ཅིག་སྔོན་འགྲོའི་འོས་ཤོག་འདྲ་པོ་ཅིག་སླེབས་པ་ཡིན་ན། བོད་མི་གི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་ཅིག་དགོས་ཀྱི་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟེར་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། བོད་མིའི་དབུས་ཀྱི་ལས་བྱེད་ཡིན་ན་རེད། དབུས་ཀྱི་གཤམ་འོག་གི་ལས་ཁུངས་ཁག་གི་ལས་བྱེད་ཡིན་ན་རེད། འོ་དེ་འདྲ་ཚང་མ་ལ་གོ་རྒྱུ་བྱོས། དེ་འདྲ་བ་ལས་བྱེད་རེད་བ། གཤམ་འོག་དབུས་ཀྱི་ལས་ཁུངས་ཀྱི་ཡན་ལག་དེ་འདྲ་ཡི་ནང་ལ་སྲི་ཞུ་སྒྲུབ་བསྡད་མཁན་ལས་བྱེད་གཏན་འཇགས་དང་། ཨ་ནི་གཏན་འཇགས་མ་ཡིན་པའི་ཆོད་གན། ཨ་ནི་དམིགས་བསལ་གྱི་ལས་བྱེད་བཅས་ཚང་མ་ལ་གོ་དགོས་ཀྱི་རེད། སྤྱི་འཐུས་ཀྱི་འོས་གཞི་ཅན་ལ་བཞེངས་པ་ལ་བོད་མི་ག་རེ་ཟེར་ན་མདོར་བསྡུས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་དེ། ལས་བྱེད་མ་ཡིན་ཟེར་ཏེ་ལས་བྱེད་དེ་ལ་ཡང་ཨ་ནི་དབུས་ཀྱི་ལས་བྱེད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་དབུས་ཀྱི་ལས་ཁུངས་ཁག་གི་ལས་བྱེད་ཡིན་ན་རེད། དབུས་ཀྱི་ལས་ཁུངས་ཁག་གི་ལས་བྱེད་དེ་གི་ཡན་ལག་རེད་བ། ལས་བྱེད་ཟེར་ལས་ཁུངས་དེ་གི་ཡན་ལག་དེ་གི་ནང་ལ་ལས་ཁུངས་ཡན་ལག་གི་ནང་ལ་ཞུ་རེད་བ། སྒྲིག་འཛུགས་ཀྱི་ལས་བྱེད་ཡིན་ན་རེད། འོ་དེ་འདྲ་ལས་བྱེད་དེ་འདྲ་བ་ལས་བྱེད་དེ་གཏན་འཇགས་ཡིན་ན་རེད། གཏན་འཇགས་མ་ཡིན་པ་ཨ་ནི་དམིགས་བསལ་གྱི་ལས་བྱེད་ག་འདྲ་ཅིག་ཡིན་ན་ཡང་དེ་འདྲ་བ་གང་ཟག་དེ་སྤྱི་འཐུས་ཀྱི་འོས་གཞི་ལ་ཡང་སླེབས་པ་ཡིན་ན། གང་ཟག་ཁོ་རང་གིས་གལ་སྲིད་སྤྱི་འཐུས་འོས་གཞི་ལ་ལངས་འདོད་ཡོད་པ་ཡིན་ན། བཞེངས་འདོད་ཡོད་པ་ཡིན་ན། ཨ་ནི་ལས་བྱེད་ནས་དགོངས་པ་ཞུ་དགོས་ཀྱི་རེད། ལས་བྱེད་ནས་རྩ་དགོངས་ཞུ་དགོས། དེ་སོང་བ་རེད་བ། དོན་ཚན་བདུན་པ། བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས། དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། ད་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གང་ཟག་དེ་ལ་བོད་མིའི་ཁེ་ཕན་ལ་གནོད་བསྡད་མཁན་གྱི་ཨ་ནི་རྒྱལ་ཁབ་གཞན་གྱི་ལས་དོན་དེ་འདྲ་ཡོད་མཁན་གྱི་གང་ཟག་རྒྱལ་ཁབ་གཞན་གྱི་ལས་དོན་ཡོད་མཁན་གྱི་གང་ཟག་དེ་ཁོ་རང་གི་ག་རེ་ལབ་ན་ཕར་ཕྱོགས་རྒྱལ་ཁབ་གཞན་གྱི་ལས་ཀ་བྱེད་བསྡད་དེ་ཡིན་ན་ཡང་ཨ་ནི་ཁོ་བྱེད་ཡ་དེ་གི་བོད་མི་གི་ཁེ་ཕན་ལ་གནོད་བསྡད་ཡ་ཡིན་དེ་འདྲ་མ་ཡིན་པ་ཅིག་དགོས་ཀྱི་རེད། གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། ད་རྒྱལ་ཁབ་གཞན་གྱི་གོ་གནས་ཡིན་ན་རེད། དངུལ་དང་ཨ་ནི་དེ་འདྲ་གི་ཁེ་ཕན་ཡོད་བསྡད་མཁན་དེ་འདྲ་ཅིག་ག་རེ་ལབ་ན་ཁོ་དེ་འདྲ་ཕར་བྱེད་བསྡད་མཁན་དེ་གི་བོད་མི་གི་ག་རེ་ལབ་ན་ཁེ་ཕན་ལ་གནོད་བསྡད་ཡིན་ན་འོ་དེ་འདྲ་འགྲིག་གི་མ་རེད། བརྒྱད་པ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ། ད་དེ་འདྲ་བ་སྤྱི་འཐུས་འོས་མི་བཞེངས་མཁན་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་སྒྲིག་འཛུགས་གཏན་འབེབས་བྱས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བ་སྒྲིག་འཛུགས་གཏན་འབེབས་དེ་བྱས་བསྡད་ཡ་དེ་འདྲ་བ་སྒྲིག་ཁྲིམས་དང་མི་འགལ་བའི་གང་ཟག་ཅིག་དགོས་ཀྱི་རེད་ཅེས། དགུ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དོན་དག་ཡོད་པ་མ་ཡིན་པ། ད་དགུ་པ་དེ་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ལ་ཡིད་ཆེས་བློས་འཁེལ་རེད་བ། ཡིད་ཆེས་བློ་གཏད་མེད་བསྡད་མཁན་གང་ཟག་ཅིག་སྤྱི་འཐུས་ལ་ཡང་ལངས་ཡ་འོ་དེ་འདྲ་མེད་པ་བྱས། བོད་མི་གི་རྩ་དོན་ལ་གནོད་པ། ཡང་ན་བོད་མི་གི་ཟེར་བ་རྩ་དོན་ལ་གནོད་བསྡད་མཁན་གྱི་གང་ཟག་ཅིག་ཡོད། ཡང་ན་བོད་མི་གི་བཅའ་ཁྲིམས་ལ་ཡིད་ཆེས་བློས་གཏད་མེད་པའམ། ཨ་ནི་དེ་འདྲ་དངོས་ཤུགས་བརྒྱུད་གསུམ་ནས་ རེད་བ། དངོས་སུ་གནོད་དེ་ཡིན་ན་རེད། བརྒྱུད་ནས་གནོད་དེ་ཡིན་ན་རེད། ཤུགས་ལ་གནོད་དེ་རེད། འོ་དེ་འདྲའི་གང་ཟག་ཅིག་ཡིན་ན་དེ་འདྲ་བ་གང་ཟག་དེ་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མ་རེད། འོ་དེ་འདྲ་བྱས་དེ་ཚོ་མ་ཚང་བ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་འོས་གཞི་ལ་ལངས་མི་ཆོག་པ་བྱས། ཨ་ནི་དེ་ཚོ་ཚང་བ་ཅིག་རེད་བ། ད་ལྟ་གོང་ལ་ཞུས་འོས་ཆོས་དགུ་དེ་ཚང་བ་ཅིག་དགོས་ཀྱི་རེད། དེ་ཚོ་མ་ཚང་བ་ཡིན་ན་དེ་ཚོ་གང་རུང་ཅིག་མ་ཚང་བ་ཡིན་ན་འོས་ཆོས་མ་ཚང་གི་གང་ཟག་ཆགས་འགྲོ་རེད། འོས་ཆོས་མ་ཚང་བ་ཡིན་ན་སྤྱི་འཐུས་ཀྱི་འོས་ཆོས་མ་ཚང་ཡིན་ན་འོས་གཞི་ལ་ལངས་མེད་པ་དེ་འོ་དེ་ཚོ་བྱས། དོན་ཚན་40པ། སྤྱི་འཐུས་ལ་མ་འོས་པའི་གནད་དོན་ཐག་གཅོད། ད་ལྟ་གོང་ལ་དེ་ཚོ་ཚང་བ་ཅིག་དགོས་ཀྱི་རེད་ཟེར་ཞུས་པ་རེད་བ། ད་དེ་འདྲ་དང་མ་འོས་ཡིན་ན་སྤྱི་འཐུས་འོས་ཆོས་ལ་མ་འོས་པ་རེད་བ། སྐྱེ་བོ་གང་ཞིག་གོང་འཁོད་དོན་ཚན་ནང་གསལ་སྤྱི་འཐུས་ལ་མ་འོས་པའི་ཀླད་ཀ་སྤྱི་སྒེར་སུའི་ཐད་ནས་བྱུང་རིགས་དབུས་འོས་བསྡུ་ལས་ཁང་གིས་ཐག་གཅོད་བྱེད་པར་མོས་མཐུན་མ་བྱུང་ཚེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱེད་ཆོག་ད་སྤྱི་འཐུས་འོས་མི་ལ་བཞེངས་མཁན་དེ་འདྲ་བ་བཞེངས་མཁན་གང་ཟག་དེ་ལ་གོང་ལ་ད་ལྟ་ཁྱད་ཆོས་དགུ་པོ་དེ་ཚང་དགོས་རེད། གལ་སྲིད་དེ་འདྲ་བ་མ་ཚང་མཁན་དེའི་ནང་གསེས་གང་རུང་གི་མ་ཚང་མཁན་གང་ཟག་ཅིག་འོ་དེ་འདྲ་ཅིག་རེད་བ། ད་དེ་འདྲ་སྤྱི་འཐུས་འོས་མི་བཞེངས་བསྡད་མཁན་ཅིག་ལ་ཨ་ནི་གཅིག་གི་སྤྱི་ཡིན་ན་སྤྱི་པ་ཡིན་ན་རེད། སྒེར་པ་ཡིན་ན་རེད། ཁོ་ལ་འོས་ཆོས་དེ་འདྲ་དེ་ཚང་གི་མ་རེད། སྤྱི་འཐུས་འོས་མི་བཞེངས་མཁན་དེ་ལ་འོས་ཆོས་དེ་བཞི་པོ་དགུ་པོ་གང་རུང་ཅིག་ཚང་གི་མི་འདུག་ད་ལྟ་གོང་ལ་ཞུ་མཁན་གྱི་ཁྱད་ཆོས་དགུ་ཅིག་ཡོད་བ། དེའི་ནང་ལ་ནང་གསེས་ཅིག་ཚང་གི་མི་འདུག་ཟེར། འོ་དེ་ཚོའི་ཀླད་ཀ་འདྲ་བ་རྩོད་པ་དེ་འདྲ་སླེབས་པ་སྤྱི་སྒེར་སུའི་ཐད་ནས་སླེབས་པ་ཡིན་ན་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ད་ཕར་ཕྱོགས་འོས་མཁན་རེད་བ། སྤྱི་འཐུས་འོས་མི་བཞེངས་མཁན་དེ་ལ་འོས་ཆོས་ཚང་གི་འདུག་ཚང་གི་མི་འདུག་རྩོད་པ་བྱེད་མཁན་སྤྱི་རེ་ཡིན་ན་རེད། སྒེར་པ་ཡིན་ན་རེད། ཁོ་གསུངས་པ་ནང་བཞིན་ཕར་ཕྱོགས་འོས་མི་བཞེངས་མཁན་དེ་ལ་དེ་ཚང་གི་འདུག་ཚང་གི་མི་འདུག་གལ་སྲིད་ཁོ་གསུངས་པ་ནང་བཞིན་ཚང་གི་མེད་པ་བྱས་དེ་འདྲ་དབུས་འོས་བསྡུ་ལས་ཁང་གི་དེ་ལ་ཕར་ཞུ། ད་ཨ་ནི་དབུས་འོས་བསྡུ་ལས་ཁང་གི་ད་ཐག་གཅོད་བྱས་པ་དེ་ལ་ད་དུང་མོས་མཐུན་མ་བྱུང་བ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་ལ་ཡར་ཞུ་གཏུག་བྱེད་ཆོག་གི་རེད། འོ་དེ་ཚོ་བྱས། ད་དོན་ཚན་41པ། འོས་གཞི་དང་བླངས་འཛུལ་ཞུགས་དང་འདེམས་སྒྲུག་བྱེད་ཕྱོགས། ད་དོན་ཚན་41པ་དེ་སྤྱི་འཐུས་ཀྱི་འོས་གཞི་ཡང་ག་རེ་ལབ་ན་སོ་སོ་དང་བླངས་བྱས་ནས་ང་སྤྱི་འཐུས་ཀྱི་རེད་བ། སྤྱི་འཐུས་ལ་ལངས་གི་ཡིན་ཟེར་སོ་སོའི་དང་བླངས་བྱས་ནས་ལངས་ཡོང་མཁན་དེ་འདྲ་ཡོད་རེད་བ། འོ་དེ་གི་སྐོར་ལ་རེད། ད་དོན་ཚན་41པ། སྒྲིག་གཞི་འདི་དང་གཙོ་བོ་བཅའ་ཁྲིམས་ཀྱི་འབྲེལ་ཡོད་དོན་ཚན་ཁག་གི་དགོངས་དོན་གཞིར་བཟུང་སྐྱེ་བོ་སུ་རུང་རང་ཉིད་ཀྱི་ཐོབ་ཁོངས་སོ་སོའི་ཐོབ་ཆའི་སྤྱི་འཐུས་ཀྱི་འོས་གཞི་དང་བླངས་འཛུལ་ཞུགས་བྱེད་ཆོག་ད་སྐྱེ་བོ་ག་འདྲ་ཅིག་ཡིན་ན་ཡང་སོ་སོའི་རེད་བ། འོས་བསྡུ་གི་སྒྲིག་གཞི་དོན་ཚན་འདི་དང་ཨ་ནི་བོད་མི་གི་བཅའ་ཁྲིམས་ཀྱི་རེད་བ། བོད་མིའི་བཅའ་ཁྲིམས་ཀྱི་དང་འོས་བསྡུ་གི་སྒྲིག་གཞི་འདི་དག་གི་དོན་ཚན་དེ་དག་གཞིར་བཟུང་ཐོག་ནས་ཨ་ནི་ང་སྤྱི་འཐུས་ཀྱི་དང་བླངས་བྱེད་ཀྱི་ཡིན་ཟེར་ང་དེ་འདྲ་གསུངས་པ་ཡིན་ན་འོ་དེ་ཚོ་ཞུགས་ཆོག་གི་རེད། ད་དེ་ཡང་སྤྱི་འཐུས་དང་བླངས་བྱེད་མཁན་དེ་སོ་སོའི་ཐོབ་ཁོངས་ག་བ་ཡིན་ན་རེད་བ། ད་ང་ཚོ་ཆོལ་ཁ་ཡིན་ན་ཆོལ་ཁ་གསུམ་པོ་གང་རུང་གི་ཐོབ་ཁོངས་ག་བ་ཡིན་ན་ང་ཆོལ་ཁ་དེ་ཡི་ཐོབ་ཁོངས་ནང་ལ་ང་ག་རེ་ཟེར་སྤྱི་འཐུས་ཀྱི་དང་བླངས་གནང་གི་ཡིན་ད། ཆོས་བརྒྱུད་ཡིན་ན་ཆོས་བརྒྱུད་དེ་ཡི་ཐོབ་ཁོངས་ནས་ང་སྤྱི་འཐུས་ཀྱི་དང་བླངས་གནང་གི་ཡིན་ད། ཡང་ད་ཕྱི་རྒྱལ་ཁག་ཡིན་ན་ཕྱི་རྒྱལ་ཁག་སོ་སོའི་གི་རེད་བ། སོ་སོའི་ཐོབ་ཁོངས་ཡོད་རེད་བ། ཐོབ་ཁོངས་དེ་ཡི་ནང་ལ་ཨ་རི་ཡིན་ན་ང་ཨ་རི་གི་ཐོབ་ཁོངས་ཀྱི་ནང་ལ་སྤྱི་འཐུས་ཀྱི་དང་བླངས་གནང་གི་ཡིན་ད། ད་ཡུ་རོབ་ཁག་ཡིན་ན་རེད། ག་བ་ཡིན་ན་ཕྱི་རྒྱལ་ཁག་ལ་འོ་དེ་ཙམ་སོ་སོའི་སྤྱི་འཐུས་ཀྱི་དང་བླངས་ཡོད་ས་རེད་བ། འོ་དེ་ཡོད་སའི་གི་ཐོབ་ཁོངས་ཀྱི་ཡོད་རེད་བ། དེ་ཡི་ནང་ལ་ང་སྤྱི་འཐུས་ཀྱི་དང་བླངས་གནང་གི་ཡིན་ཟེར་བ་དེ་ཚོ་འཛུལ་ཞུགས་གནང་ཆོག་གི་རེད་ཅེས། ད་དེ་འདྲ་བ་དེ་ག་རེ་ལབ་ན་དུས་ཚོད་ཡ་ད་ལྟ་གོང་ལ་ཞུས་པ་དང་བླངས་གནང་མཁན་དེ་ཡང་འོས་བསྡུ་གི་སྒྲིག་གཞི་འདི་དང་བོད་མི་གི་བཅའ་ཁྲིམས་གཞིར་བཟུང་བྱས་ནས་ཨ་ནི་དང་བླངས་ཞུ་ཡ་དེ་རེད་བ། དུས་ཚོད་བྱས། དེ་གི་ནང་གསེས་གཉིས་པ། སྐྱེ་བོ་གང་ཞིག་སྤྱི་འཐུས་ཀྱི་འོས་གཞི་དང་བླངས་འཛུལ་ཞུགས་བྱེད་པ་ལ། དོན་ཚན་ཀ་དོན་ཚན་39པའི་ནང་གསེས་སྤྱི་འཐུས་ཀྱི་འོས་ཆོས་ཚང་བ། ད་སྤྱི་འཐུས་ཀྱི་དང་བླངས་འོས་ཤོག་རེད་བ། དང་བླངས་གནང་མཁན་དེ་ལ་ཡང་ཨ་ནི་སྤྱི་འཐུས་ཀྱི་འོས་ཆོས་ཚང་ཡ་དེ་དགོས་ཀྱི་རེད། དོན་ཚན་39པའི་སྤྱི་འཐུས་ཀྱི་འོས་ཆོས་ཚང་བ་ལ། དོན་ཚན་39པའི་སྤྱི་འཐུས་ཀྱི་འོས་ཆོས་ཚང་བ་ལ་ད་ལྟ་གོང་ལ་ཞུས་པའི་སྤྱི་འཐུས་ཀྱི་འོས་ཆོས། སྤྱི་འཐུས་འོས་ཆོས་ལ་ག་རེ་ལབ་ན་ཁོ་རང་ནང་གསེས་མ་དགུ་ཅིག་འདུག་བ། འོ་དེ་འདྲ་བ་དེ་དང་བླངས་གནང་མཁན་དེ་ལ་ཡང་འོས་ཆོས་དགུ་དེ་ཚང་དགོས་ཀྱི་རེད། ཁ། ཐོབ་ཁོངས་དེ་གའི་འོས་འཕེན་པ་ཚད་ལྡན་རྒྱུ་རྐྱེན་25ནས་འགན་འཁུར་གྱི་རྒྱབ་སྐྱོར་ཡོད་པ། ད་དེ་འདྲ་བ་དང་བླངས་གནང་མཁན་དེ་སྤྱི་འཐུས་དེ་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་བསྡད་མཁན་གྱི་དེ་འོས་ཆོས་ཚང་བའི་སྟེང་ལ་ཁོ་ལ་ཐོབ་ཁོངས་སོ་སོའི་ཐོབ་ཁོངས་ག་བ་ནས་ག་རེ་ཟེར་དང་བླངས་གནང་གི་ཡིན་ན། སྤྱི་འཐུས་ག་བ་ནས་ཐོབ་ཁོངས་ག་བ་དང་ག་བ་ནས་ཐོན་ལ་ག་རེ་ཟེར་དང་བླངས་གནང་པ་ཡིན་ན། འོ་དེ་ཐོབ་ཁོངས་དེ་གི་ཁོ་རང་ལ་ག་རེ་ལབ་ན། འགན་འཁུར་རྒྱབ་སྐྱོར་ཨ་ནི་མི་25། དེ་འདྲས་ཀྱི་དགོས་ཀྱི་རེད། ཁོ་ང་ཚོ་ཐབ་ཁུང་ནང་ལ་སྤྱི་འཐུས་ཀྱི་དང་བླངས་གནང་བ་རེད། ད་རང་ཁོ་གནང་བ་ནང་བཞིན་ང་ཚོས་ཁོ་ལ་ག་རེ་ལབ་ན་མི་ཚད་ལྡན་ཡིན་པ་རེད། ཁོ་རང་ལ་ད་ཡིག་ཆ་དགོས་ཡ་ཚང་མ་དུས་ཚོད་ཡོད་ཡ་དང་མི་དེ་གི་ཨ་ནི་ག་འདྲས་ག་འདྲས་ཡིན་པ་ཁོ་རང་ཚོས་འགན་ཁུར་གནང་གི་ཡིན་ཟེར། དེ་འདྲ་བ་འགན་ཁུར་གནང་མཁན་ཐབ་ཁུང་ཁོ་རང་སྤྱི་འཐུས་དང་བླངས་གནང་མཁན་གྱི་ཐབ་ཁུང་དེ་གི་ནང་ལ་མི་25། དེ་འདྲ་བ་མི་25དང་ཚད་ལྡན་གྱི་མི་25ཅིག་གིས་འགན་ཁུར་གནང་དགོས་ཀྱི་རེད། འོ་དུས་ཚོད་སོང་བ་རེད། གསུམ་པ། དབུས་འོས་བསྡུ་ལས་ཁུངས་ནས་ཁྱབ་བསྒྲགས་སུ་དགོས་པ་གཤམ་གསལ། ད་དང་བླངས་གནང་འགྲོ་ཡིན་ན་དང་བླངས་གནང་མཁན་དེ་དུས་ཚོད་ག་འདྲས་ག་འདྲས་ལ་སྙན་ཞུ་ཡར་ཕུལ་ཡ་དང་ཨ་ནི་ཁོ་རང་ལ་འགེངས་ཤོག་བཀང་ཡ་ཡོད་རེད། འགེངས་ཤོག་བཀང་ཡ་འོ་དུས་ཚོད་ཚང་མ་དེ་འདྲས་ཀྱི་ཡོད་རེད་བ། ད་དེ་དབུས་འོས་བསྡུ་ལས་ཁང་གིས་མར་ཁྱབ་བསྒྲགས་གནང་ཡ་དེ་རེད། གསལ་བསྒྲགས་གནང་ཚར་ཡ་དེ་དུས་ཚོད་རེའུ་མིག་ཅིག་ཡོད་རེད་བ། འོ་དེ་ག་རང་ནང་ལ་གནང་དགོས་ཀྱི་རེད་ཟེར་དེ་རེད། གསུམ་པའི་ཁ། ཀ། ཐབ་ཁུང་སོ་སོའི་སྤྱི་འཐུས་ཀྱིས་ཐོབ་ཆའི་འོས་གཞི་དང་དང་བླངས་འཛུལ་ཞུགས་བྱ་རྒྱུའི་སྙན་ཞུ་བཅས་ས་གནས་འོས་བསྡུ་ལས་ཁང་ནས་འགེངས་ཤོག་ཞུ་ལེན་དང་དོ་བདག་གི་ལོ་རྒྱུས་བཅས་ཕྱིར་འབུལ་བྱ་རྒྱུའི་དུས་ཚོད། ད་ཐབ་ཁུང་སོ་སོ་གི་སྤྱི་འཐུས་འོས་གཞི་ལ་དང་བླངས་འཛུལ་ཞུགས་དེ་ལ་ཨ་ནི་ཞུ་བ་ལ་ང་འདི་འདྲའི་འོས་གཞི་གི་ང་ཐབ་ཁུང་འདི་གི་ནང་ལ་ཨ་ནི་སྤྱི་འཐུས་ཀྱི་དང་བླངས་གནང་གི་ཡིན་ད། འོ་དུས་གསུང་གི་རེད་བ། དེ་འདྲས་གསུང་བ་ལ་ཡང་སྙན་ཞུ་ཕུལ་ཡའི་དུས་ཚོད། ས་གནས་འོས་བསྡུ་ལས་ཁང་ནས་མར་ག་རེ་ལབ་ན་ཁོ་རང་ལ་ད་དང་བླངས་གནང་འོང་དུས་དེ་ལ་མར་འགེངས་ཤོག་ཁོ་དང་བླངས་ཀྱི་སྤྱི་འཐུས་རེད་ད་ཟེར་ནས་འགེངས་ཤོག་བཀང་ཡ་ཡོད་རེད་བ། འགེངས་ཤོག་བཀང་ཡ་ཨ་ནི་འགེངས་ཤོག་བཀང་ཡ་མ་ཚད་དེ་འདྲ་དང་བླངས་འོས་ཤོག་གནང་མཁན་རེད་བ། སྤྱི་འཐུས་ལ་བཞེངས་མཁན་ཁོ་རང་གི་ལོ་རྒྱུས་འོ་དུས་ཚོད་སྤྲད་ཡ་དུས་ཚོད་ཅིག་དགོས་རེད་བ། ད་དུས་ཚོད་དེ་ང་ཚོའི་ད་ལྟ་དུས་ལ་རེད། 2020སྤྱི་ཟླ་12པའི་ཚེས་23ནས་26བར་འོ་དུས་ཚོད་རེད། ཁོ་རང་ལ་ག་རེ་ལབ་ན་ཉི་མ་བཞི་ཅིག་ཕུལ་ཡོད་རེད་དུས་ཚོད། སྙན་ཞུ་ཡར་ཕུལ། ང་སྤྱི་འཐུས་ཀྱི་དང་བླངས་གནང་གི་ཡིན་ཟེར་གནང་ལ་ཡ་བྱོས། ཐབ་ཁུང་ག་རེ་ཡིན་ན་དེ་འདྲས་བྱོས། ཨ་ནི་ཁོ་རང་གི་སྙན་ཞུ་ཕུལ་ས་དེ་ས་གནས་ཁོ་རང་ག་བ་ནས་དང་བླངས་གནང་ཡིན་ན་དེ་ལ་ས་གནས་ཀྱི་འོས་བསྡུ་ལས་ཁང་ལ་ས་གནས་འོས་བསྡུ་ལས་ཁང་ལ་ཡར་སྙན་ཞུ་ཕུལ་ཡ་བྱོས། སྙན་ཞུ་ཕུལ་ནས་ཨ་ནི་མར་འགེངས་ཤོག་བཀང་ཡ་བྱོས་རེད་བ། འོ་འགེངས་ཤོག་བཀང་ཡ་འོ་དེའི་དུས་ཚོད་དེ་ཉི་མ་བཞི། དེའི་རྗེས། དང་བླངས་འཛུལ་ཞུགས་བྱས་པའི་འོས་གཞི་ལ་ས་གནས་འོས་བསྡུ་ལས་ཁང་ནས་བརྟག་ཞིབ་རྩད་གཅོད་དང་ཐག་གཅོད་བྱ་རྒྱུའི་དུས་ཚེས། ད་དང་བླངས་ཡ་འཛུལ་ཞུགས་གནང་མཁན་གྱི་གང་ཟག་དེ་གིས་ས་གནས་འོས་བསྡུ་ལས་ཁུངས་ལ་སོ་སོའི་སྙན་ཞུ་ཡར་ཕུལ། སྙན་ཞུ་དང་ཨ་ནི་ཁོ་རང་འགེངས་ཤོག་བཀང་ཡ་འགེངས་ཤོག་དེ་ཚང་མ་ཡར་སྤྲད་དུས་བཟོ་དགོས་རེད་བ། ད་དུས་བཟོ་དུས་ཁོ་རང་དང་བླངས་གནང་ས་གི་ས་གནས་འོས་བསྡུ་ལས་ཁང་ལ་དེ་ཡར་ཕུལ་འགྲོ་དུས་དེ་ཕུལ་ཚར་དུས་ས་གནས་འོས་བསྡུ་ལས་ཁུངས་ཀྱིས་ག་རེ་ཁོ་རང་གི་སྙན་ཞུ་རེད། ཨ་ནི་འགེངས་ཤོག་བཀང་ཡ་དུས་ཚོད་ཏག་ཏག་འདུག་ཨེ་མི་འདུག་ད་ཨ་ནི་ཁོ་རང་གི་ལོ་རྒྱུས་དང་བཅས་པ་ཚང་མ་ལ་ལྟ་ནས་ཉམས་ཞིབ་ཅིག་བྱེད་དགོས་རེད། བརྟག་དཔྱད་ཅིག་བྱེད་དགོས་རེད། དེ་ཡི་དུས་ཚོད་དེ་རེད། དེ། 2020སྤྱི་ཟླ་12པའི་ཚེས་27ནས་30བར་དེ་ལ་ཡང་ཉི་མ་བཞི་རེད་རེད་བ། ད་ས་གནས་འོས་བསྡུ་ལས་ཁུངས་ཀྱི་དང་བླངས་ཀྱི་འོས་ཤོག་དེ་གི་སྙན་ཞུ་དང་། ལོ་རྒྱུས། ད་ཁོ་རང་འགེངས་ཤོག་བཀང་ཡ་གི་དུས་ཚོད་བརྟག་དཔྱད་བྱེད་ཡ་དེ་ལ་ཉི་མ་བཞི་དུས་ཚོད་ཕུལ་ཡོད་རེད། སྐྱེ་བོ་གང་ཞིག་དང་བླངས་འོས་གཞི་ནས་རང་མོས་ཕྱིར་འཐེན་བྱ་རྒྱུའི་དུས་ཚེས། དེ་འདྲ་བ་གང་ཟག་དེས། ད་ཡང་དང་པོ་ང་དང་བླངས་བྱེད་ཀྱི་ཡིན་ཟེར་ས་གནས་འོས་བསྡུ་ལས་ཁུངས་ལ་སྙན་ཞུ་ཡར་ཕུལ་ཚང་མ་དེ་འདྲ་བཟོ་ཚར་རེད། ད་ཡིན་ན་ཡང་སོ་སོ་གི་ཅིག་དགོས་པ་དང་རྐྱེན་དེ་འདྲ་གི་མར་ཡང་དགོངས་པ་ཞུས་ནས་ང་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་དང་བླངས་བྱེད་ཀྱི་མེད་ཟེར་ཡང་དེ་འདྲ་གསུང་མཁན་ཡོད་ན་དེ་ལ་རེད་བ། དུས་ཚོད་ག་རེ་ཡོད་རེད་ལབ་ན། ཕྱི་ལོ་2020སྤྱི་ཟླ་12པའི་ཚེས་31ནས་ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་1བར། འོ་དེ་རེད། དགོངས་ཞུ་མར་ཕྱིར་འཐེན་བྱེད་ཡ་དུས་ཚོད་ཉི་མ་གཉིས་ཅིག་ཡོད་རེད། འོ་དེ་གཅིག་བྱས། ལྔ། འོས་བསྡུ་ལས་ཁུངས་ནས། དབུས་འོས་བསྡུ་ལས་ཁུངས་ནས་མཐའ་སྡོམ་གསལ་བསྒྲགས་བྱས་པའི་འོས་གཞི་རྣམས་ཀྱི་མིང་དང་འདྲ་པར། མཚོན་རྟགས། ཐོབ་ཁུངས། ད་ལྟའི་སྡོད་གནས། ལོ་རྒྱུས་མདོར་བསྡུས་བཅས། ད་སྤྱི་འཐུས་དང་བླངས་ཡིན་ན་རེད། ག་འདྲ་ཡིན་ན་ད་ང་ཚོ་སྔོན་འགྲོ་གི་འོས་ཤོག་བླུགས་ཚར་དུས་དེ་འདྲ་ཞིག་དགོས་ཀྱི་རེད་བ། དབུས་འོས་བསྡུ་ལས་ཁང་གིས་མཐའ་སྡོམ་གསལ་བསྒྲགས་བྱས་ཡོང་དུས་ག་རེ་ལབ་ན་འོས་གཞི་དེ་སུ་འདྲ་ག་རེ་ག་རེ་ཡིན་ན་འོས་གཞི་དེ་དང་དེ་ཡི་མིང་། འོས་གཞི་དེ་དང་དེ་ཡི་མིང་ཡིན་དུས་ཁོ་རང་གི་འོས་གཞི་དེ་ཡི་འདྲ་པར། འདྲ་པར་དེ་ཡང་ཚོན་ཁྲ་རེད་བ། མཚོན་རྟགས་ཚོན་ཁྲ་ཅན་གྱི་འདྲ་པར། ཨ་ནི་ཁོ་རང་ཐོབ་ཁུངས་ག་བ་ཡིན་ན་ཐོབ་ཁུངས་དེ་རེད་བ། ག་རེ་ཟེར་ན་སྔོན་འགྲོའི་འོས་ཤོག་ལ་སླེབས་བསྡད་མཁན་རེད་བ། དང་བླངས་ཡིན་ན་རེད། ག་འདྲ་ཡིན་ན་ད་ལྟའི་གི་སྡོད་གནས། ཨ་ནི་སོ་སོའི་གི་ལོ་རྒྱུས་མདོར་བསྡུས་ཟེར། འོ་དེ་ཚོ་མར་གསལ་བསྒྲགས་བྱེད་ཅིག་བྱོས། ལགས། ཨ་ནི་དེ་རིང་གི་མཚམས་འདི་འདི་ནས་བཞག་གི་ཡིན། ཨ་ནི་དེའི་རྗེས་ཀྱི་དེ་ག་རང་མ་ཡང་ཨ་ནི་བདུན་ཕྲག་རྗེས་མའི་གཟའ་མིག་དམར་ལ་མར་ཞུ་གི་རེད།